རྒྱ་ནག་གཞུང་གིས་བོད་ནང་ཕྱོགས་ཡོངས་ནས་བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཤུགས་རྐྱེན་དང་ཁོང་ལ་ཡིད་ཆེས་བྱེད་མཁན་དང་ཁོང་གི་རྗེས་འབྲང་པ་ཚོར་ཚར་གཅོད་ཤུགས་ཆེར་གཏོང་གི་ཡོད་པ་མ་ཟད། བོད་ནང་ཚོགས་འདུ་དང་ཟབ་སྦྱོང་རིམ་པར་འཚོགས་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་བྱེད་དགོས་པའི་སྐོར་རྒྱ་ནག་གཞུང་གིས་ལས་འགུལ་སྤེལ་བ་ནི་ཧ་ཅང་གི་ཡ་མཚན་དང་བློ་ཕམ་བྱ་ཡུལ་ཞིག་ཡིན་པ་བོད་ནང་གནས་སྡོད་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་གཏིང་ཟབ་ཏུ་སྤེལ་དགོས་པ། ད་རིན་པོ་ཆེ་ལ་སོགས་པ་ད་སྤྱིར་བཏང་གི་ད་འདིའི་ནང་ཡ་མཚན་གི་ཅིག་ལྷག་པར་དུ་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀྱི་ནང་མི་རིགས་མཐུན་སྒྲིལ་ཟེར་བའི་སྲིད་བྱུས་དང་འབྲེལ་བའི་ལས་འགུལ་སྤེལ་བ་དང་ཚོགས་འདུ་འཚོགས་པ། ཟབ་སྦྱོང་འཚོགས་པ། དེ་བཞིན་བོད་རིགས་དང་རྒྱ་རིགས་ནི་ཁྱིམ་ཚང་གཅིག་ཡིན་པའི་བསམ་བློའི་སློབ་གསོ་སོགས་ཀྱི་ལས་འགུལ་ཤུགས་ཆེར་སྤེལ་བཞིན་ཡོད་འདུག་དཔེར་ན། འདི་ཚེས་9་ཉིན་བོད་ཀྱི་རྒྱལ་ས་ལྷ་སར་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་གི་དྲུང་ཆེ་ཝང་ཅུན་ཀྲེན་གྱི་སྣེ་ཁྲིད་འོག་མི་རིགས་ལས་དོན་གྱི་ཚོགས་འདུ་ཞེས་པ་ཞིག་སྐོང་ཚོགས་བྱས་འདུག་པ་དེའི་ཐོག་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ་དང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་རྒྱ་སྐད་ཁྱབ་གདལ་རྒྱ་ཁྱབ་ཏུ་སྤེལ་རྒྱུ། མི་རིགས་ལས་དོན་གྱི་གཞི་རིམ་གྱི་རྨང་གཞི་རྒྱུན་མཐུད་བརྟན་དུ་གཏོང་བ་དང་། ཁ་བྲལ་གྱི་ལས་འགུལ་ཁག་ལ་རྒོལ་རྡུང་གཏོང་རྒྱུ་ཡིན་པ་ཝང་ཅུན་ཀྲེན་གྱིས་ནན་བརྗོད་བྱས་འདུག་དེའི་ཐད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། འདི་ལྟ་བུའི་ཚོགས་འདུ་རིགས་ཀྱིས་རྒྱ་ནག་གཞུང་གིས་མི་རིགས་སྲིད་བྱུས་གཉིས་པ་ཟེར་བ་དེ་ལག་བསྟར་བྱེད་བཞིན་ཡོད་པ་གསལ་པོ་མཚོན་འདུག་ལ། མི་རིགས་སྲིད་བྱུས་གཉིས་པ་ཟེར་བ་དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་དུ་བཏང་སྟེ། བོད་རིགས་དེ་རྒྱ་རིགས་ལ་བསྒྱུར་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། སོ་སོ་སྐད་ཡིག་སོ་སོ་གི་ཆོས་ལུགས་དམིགས་བསལ་ཅན་ཡོད་པ། རྒྱ་ནག་གི་ཆོས་དང་རིག་གཞུང་མཐུན་གྱི་མེད་པ། ཁ་ཡིན་པ་དེ་ཚོ་དེ་རྒྱ་ནག་ལ་བསྒྱུར་ཡ། དེ་ཡང་ཁོ་ཚོ་བོད་ཀྱི་ཆོས་ལུགས་དེ་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་གི་རེད། དེ་ག་རེ་ཟེར་གི་རེད། བོད་ཀྱི་ཆོས་ལུགས་དེ་རྒྱ་ནག་གི་དེ་མ་རེད་ཟེར་གི་རེད། དེ་ག་རེ་ཟེར་གི་རེད། ང་ཚོ་བོད་དེ་ལོ་རྒྱུས་ཐོག་རང་བཙན་རྒྱལ་ཁབ་ཅིག་རྒྱ་ནག་མ་རེད་ཟེར་དེ་ཡ་དེ་ད་སྡུག་ཤོས་ནི་ཚིག་ར་སྤྲོད་འདྲ་བོ་འདྲ་ཅིག་རེད། དེ་ནང་བཞིན་གྱི་རྒྱ་ནག་གི་སྤྱི་སྐད་ཁྱབ་སྤེལ་གཏང་དགོས་ཟེར་ནས་རྒྱ་ནག་གི་སྤྱི་སྐད་ཟེར་བ་རྩ་ཁྲིམས་དང་འདི་ཚོ་ནང་ལ་ཡོད་མ་རེད། འོན་ཀྱང་ཁོ་ཚོ་རྒྱ་མི་རིགས་སྐད་དེ་རྒྱ་ནག་གི་སྤྱི་སྐད་ཡིན་པ། དེ་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་སྤྱི་མཐུན་མི་རིགས་སྤྱི་མཐུན་མིན་པ། དེ་མིང་ཙམ་ཅིག་ཡིན་པ། ཁོ་རྒྱ་མི་རིགས་རྒྱལ་ཁབ་ཅིག་ཡིན་པ། བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་ཚང་མ་དེ་རྒྱ་ནག་ཁོངས་སུ་མིན་པ། ད་དེ་ཁོ་རྒྱ་ནག་གཞུང་ཁོ་རང་གིས་བཤད་བསྡད་ཡོད་རེད། ར་སྤྲོད་བསྡད་ཡོད་འདྲ་བོ་ཅིག་རེད། འོན་ཀྱང་དེ་དངོས་སུ་ལག་ལེན་བྱས་ནས་དེ་ལག་ལེན་བྱས་ཏེ་བཙན་དབང་སྒང་ནས་ལག་ལེན་བྱེད་ཡ། ཡང་གོང་ཞུས་མི་རིགས་ལས་དོན་ཚོགས་འདུ་ཟེར་བའི་ཐོག་བོད་ལྗོངས་དམག་ཁུལ་ཁང་དང་། དྲག་ཆས་ཉེན་རྟོག་ཁང་གི་བོད་ཀྱི་སྤྱི་ཁྱབ་རུ་ཁག་གནམ་དམག་གི་ལྷ་སར་བཅའ་སྡོད་ཀྱི་འགན་འཛིན་སོགས་མཉམ་ཞུགས་བྱས་ཡོད་པ་རྒྱ་ནག་གཞུང་གིས་བསྒྲགས་འདུག་ཅིང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། རྒྱ་ནག་གཞུང་ཕྱོགས་ནས་མི་རིགས་ལས་དོན་གྱི་ཚོགས་འདུ་ཞེས་མིང་འདོགས་པ་ཙམ་ལས། འདི་ལྟ་བུའི་ཚོགས་འདུའི་ཐོག་དྲག་ཆས་ཉེན་རྟོག་པ་དང་དམག་མི་སོགས་སྐོང་ཚོགས་བྱས་པ་ནི། བོད་མི་ཚོར་སྡིགས་ར་བསྐུལ་བ་དང་དྲག་གནོན་ཇེ་ཆེར་གཏོང་གི་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། དཔེར་ན་རྒྱ་གར་ནང་ལ་ཡིན་ན་མངའ་སྡེ་སྟོབས་ན་འདི་ཡོད་རེད། འདི་ནི་སྐད་རིགས་འདྲ་མི་འདྲ། Dialect རེད་བ། མངའ་སྡེ་སོ་སོ་ལ་སྐད་ཡིག་འདྲ་མི་འདྲ་ག་དེ་ཚོ་ཚང་མ་དཔེ་དེ་རྩ་ཆེན་པོ་བརྩིས་ནས་ཉར་གི་ཡོད་རེད་མ་གཏོགས་ཀྱི་དཔེ་དེ་ཧིན་དི་གཅིག་པུ་བྱེད་དགོས། གཞན་དག་བྱེད་ཆོག་གི་མེད་ཟེར། དེ་འདྲའི་སྐད་ཆ་ཅིག་ལབ་པ་ཡིན་ན་ལམ་སང་མི་མང་ཚོ་ངོ་ལོག་རྒྱབ་ཀྱི་ཡོད་རེད། བྱེད་བཅུག་གི་ཡོད་མ་རེད་བ། དེ་གི་གཟི་བརྗིད་རེད་བ། དངོས་གནས་བྱས་ན་ག་ཚོད་དཔེ་དེ་སྐད་རིགས་འདྲ་མི་འདྲ་ག་རེ་ཡོད་ན་འདི་རེད་བ། དེ་དཔེ་དེ་ཨིན་ཇི་སྐད་མ་གསུངས་ན་རིཆ་ནེ་སི་ཕྱུག་པོ་རེད་བ། ད་རྒྱ་མི་དེ་བྱེད་འདོད་ཡོད་མ་རེད། གང་ཟེར་ན་དེ་ཚོ་ལ་བརྟེན་ནས་ཁ་བྲལ་འགྲོ་གི་འདུག་བསམ་ནས་བཤད་ནས། ཨེ་ནི་བོད་པའི་ནང་ལ་དཔེ་དེ་བླ་མ་སྐད་གྲགས་ཆེ་ཡ་ཅིག་ན་དེ་མེད་པ་བཟོ་ཡས། གཞས་བཏང་མཁན་སྐད་གྲགས་ཆེ་ཡ་ཅིག་ན་མེད་པ་བཟོ་ཡས། ཨེ་ནི་དཔེ་འདི་ད་ང་ཚོ་སྒོ་ཤེས་རབ་ཟེར་ཚོ་རུ་ད་མང་པོ་ཡོད་བ། ད་དེང་སང་སྙིང་རྗེ་ད་དེ་སི་དཀའ་ངལ་ཁག་པོ་ཆགས་འདུག་བ། ཡང་དེ་དང་ཕྱོགས་མཚུངས་དེ་སྔ་བོད་དུ་ཐེངས་མང་ཕེབས་མྱོང་མཁན་སྐད་བརྡ་རིག་པའི་ཐོག་མཁས་དབང་སྐུ་ཞབས་ནི་ཀོ་ལཱས་ཀྲོ་ནཱ་ཏོ་ལགས་ནི་ད་ལྟའི་ཆར་ཧྥ་རན་སི་རྒྱལ་ཁབ་ནང་གནས་སྡོད་བྱེད་ཀྱི་ཡོད་ལ། དེ་སྔ་ཁོང་བོད་ཀྱི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལགས་དང་དངོས་སུ་མཇལ་འཕྲད་གནང་མྱོང་འདུག་ལ། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། དུས་རབས་20་པའི་ལོ་རབས་70་དང་80འི་སྐབས་ཀྱི་བོད་ནང་གི་སྐད་ཡིག་རང་དབང་གི་གནས་སྟངས་དང་། ད་ལྟའི་ཞི་ཅིན་ཕིང་གི་སྲིད་གཞུང་སྐབས་ཀྱི་གནས་སྟངས་ནི་བསྡུར་བ་ཡིན་ན་ཧ་ཅང་གི་ཁྱད་པར་ཆེ་ཞིང་། ད་ལྟའི་སྐད་ཡིག་གི་རང་དབང་ནི་ཇེ་ཞན་ཇེ་སྡུག་ཏུ་སོང་ཡོད་པ་འགྲེལ་བརྗོད་གནང་བྱུང་། པཎ་ཆེན་རིན་པོ་ཆེ་གི་བཞུགས་པའི་སྐབས་ལ་དང་ཨ་ནི་དུང་དཀར་བློ་བཟང་འཕྲིན་ལས་བཞུགས་པའི་སྐབས་ལ་ཁོ་ཚོས་དངོས་གནས་དྲང་གནས་ད་མི་རིགས་ཀྱི་རྒྱ་རིགས་ཀྱི་ཨང་དང་པོ་བཞག་ཡ་དང་དེ་ག་རེ་ཞུ་རེད། དངོས་གནས་དྲང་གནས་ཕྱི་སྐད་ཟེར་དེ་བསམ་བློ་དེ་ཡོད་རེད་དེ། རང་དབང་སྤྲད་ཀྱི་འདུག་ཨ་ནི་མི་རིགས་གཞན་པ་དེ་སྐད་སོ་སོའི་སྐད་བེད་སྤྱོད་བྱེད་དགོས་ཀྱི་འདུག་དེ་སྐབས་ལ་དངོས་གནས་དྲང་གནས་འདུག་དེང་སང་གི་ཞི་ཅིན་ཕིང་གི་སྲིད་བྱུས་དང་བསྡུར་བ་ཡིན་ན་ཨ་ནི་ཁྱད་པར་ཆེན་པོ་ཡོད་རེད། སྐད་དེ་སྐབས་ལ་དངོས་གནས་དྲང་གནས་དེ་སྐད་བེད་སྤྱོད་བྱེད་ཡག་གི་རང་དབང་དང་ཨ་ནི་དེ་ཡི་གེ་དཔེ་སྐྲུན་བྱེད་ཡག་དང་དེ་འདྲ་ཅིག་རང་དབང་ཞེ་པོ་ཅིག་ཡོད་རེད། དེ་སྐབས་ལ་དངོས་གནས་དྲང་གནས་ང་ཚོ་དེ་ག་རེ་ཟེར་རེད། མོས་མཐུན་ཡོད་མ་རེད། གང་ཡིན་ཟེར་ན་ང་ཚོས་འདུག་བལྟས་པ་ཡིན་ན་ཨ་ནི་རང་དབང་འདང་གི་ཡོད་མ་རེད། ཡིན་ནའི་དེང་སང་དང་བསྡུར་ན་ལྷ་ཡུལ་འདྲ་བོ་རེད། དེ་སྐབས་ལ་དངོས་གནས་དྲང་གནས་དེ་སྐབས་ལ་དངོས་གནས་དྲང་གནས་ བོད་སྐད་བེད་སྤྱོད་བྱེད་ས་ཚོགས་འདུ་སྐབས་ལ་ཡང་བོད་སྐད་བེད་སྤྱོད་བྱེད་ཀྱི་རེད་ལ་སོགས་པ་དེ། གཞན་ཡང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དུ་ཐབས་ཇུས་སྣ་ཚོགས་བཏིང་སྟེ་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་བྱས་དང་བྱེད་མུས་ཡིན་པའི་སྐབས་དེར། བཙན་བྱོལ་རང་དབང་ལུང་པར་ཡོད་པའི་བོད་མི་ཚོས་འདིར་ལྡོག་ཕྱོགས་ཀྱི་ལས་འགུལ་སྤེལ་དགོས། དཔེར་ན་བཙན་བྱོལ་དུ་ཡོད་པའི་བོད་ཀྱི་ན་གཞོན་ཚོས་དམིགས་བསལ་གྱི་ཐུགས་འགན་བཞེས་ཏེ་བོད་ཀྱི་བཀའ་འགྱུར་བསྟན་འགྱུར་དེ་དག་ལ་སློབ་གཉེར་བྱས་ཏེ་རྒྱ་ཁྱབ་ཏུ་སྤེལ་དགོས་ཞེས་ངོ་སྤྲོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན།